ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འཛིན་གྲྭ་ལྔ་པའི་སློབ་དེབ་ནང་ལོགས་ཀྱི་རྒྱས་བསྡུས་དེ་བསླབ་ཡ་ཡིན། རྒྱས་བསྡུས་ཟེར་དུས་ཙམ་པ་རྐྱང་ཡང་ཨང་གསུམ་ལ་རྒྱས་བསྡུས་ཟེར་ལབ་ཀྱི་ཡོད་རེད། ང་ཚོ་མུ་མཐུད་ནས་འགྲོ་གི་ཡིན་ན། དང་པོ་དེ་ལ་ཡ་ནམ་རྒྱུན་ནང་བཞིན། རྗེས་འཇུག་10་དེ་འདི་མ་བྲིས་བཞག་ཡོད། འདི་ལ་སྟོང་པ་ཅིག་ཡོད་པ་དེ་རྗེས་འཇུག་མེད་པ་མཐའ་མེད་ཀྱི་ས་ཆ་དེ་ཡིན། འདི་ད་ནག་པོ་བཟོས་པ་དེ་ད་དྲག་དང་ད་གཉིས་ཀ་མཚོན་ཡག་གི་བྲིས་པ་ཡིན། ནམ་རྒྱུན་ནང་བཞིན་ཡིན། འདི་གི་དེ་ང་ཚོ་ཀློག་དེབ་ནང་ལ་ཡོད་པའི་དཔེར་བརྗོད་དེ་གི་དེ་རེད། གང་ཡིན་ཟེར་ན་ད་རྗེས་འཇུག་ག་ཡིན་པ་ཡིན་ན་ཨ་ནི་ག་གི་རྗེས་ལ་རྐྱང་ཡང་ཨང་གསུམ་གི་ནང་ལོགས་ནས་རྐྱང་འགྲོ་གི་ཡོད་རེད་ཟེར། ཨ་ནི་ད་གི་རྗེས་ལ་རྐྱང་འགྲོ། བ་གི་རྗེས་ལ། ས་གི་རྗེས་ལ། ད་གི་རྗེས་ལ། འདི་ཚོ་ལྔ་གི་རྗེས་ལ་རྐྱང་འགྲོ་གི་ཡོད་རེད། འགྲོ་སྟངས་ག་འདྲས་སེ་འགྲོ་གི་ཡོད་རེད་ལབ་དུས་ཙམ་པ་ན་ཚ་བཀག་ཀྱང་མ་ཁོག་ས། ལྗིད་ཁོག་ཆེ། ལྗིད་ཁོག་ག་རེ་ཟ། ལྗིད་ཁོག་ཀྱང་ཆེ་ཟེར་ཡ་ད་དེ་འདྲས་བྱས་འགྲོ་གི་ཡོད་རེད་བ། དེ་གི་དེ་ང་ཚོ་ཀློག་དེབ་ནང་ལ་ཡོད་པ་དེ་རེད། ད་འདིའི་ནང་ལོགས་ལ་རྐྱང་ཡང་ཨང་གསུམ་རྒྱས་བསྡུས་དེ་ཟེར་ཡ་དེ་ང་ཚོ་ལེགས་བཤད་ལྗོན་དབང་གི་ནང་ལོགས་ཀྱི་རྩ་བ་དེ་བྱས། ཨ་ནི་དེ་གཉིས་པ་དེ་ཤོག་གུ་གཉིས་པ་དེ་རེད། ཨ་ནི་ང་དང་ཡང་འགྲོ་ས་དེ་ག་གི་རེད་ལབ་ན་ང་དང་ན་མ་ར་ལ། དེ་ཚོ་ང་གི་རྗེས་ལ་ཡ་ཨ་ནི་ཡང་འགྲོ་གི་ཡོད་རེད། ཨ་ནི་འ་གི་རྗེས་ལ་ཡང་འགྲོ་གི་ཡོད་རེད། འང་ཡང་འགྲོ་གི་ཡོད་རེད་ཟེར། དེ་ཚོ་དཔེར་བརྗོད་ཁ་སྐོམ་ཡང་ཟེར། ཁ་རྗེས་འཇུག་མེད་པ་ཅིག་རེད་བ། ཨ་ནི་རྗེས་འཇུག་མེད་པ་རེད་བ། འདི་རྗེས་འཇུག་ཡོད་པ། རྗེས་འཇུག་འ་ཡོད་དུས་ཙམ་པ་ཡང་ཁ་འང་སྐོམ་ཟེར། ད་འདི་ནི་འགྲོ་གི། ད་རྩ་བའི་དཔེར་བརྗོད་དེ་ངས་མ་བཤད་ན་ང་དེ་གི་རེད། ཨ་ནི་འགྲོ་ས་དེ་ག་འདྲ་འགྲོ་གི་ཡོད་རེད་ལབ་ན། ཨ་ནི་མཐུན་པའི་ཚིག་རྒྱན་ལ་འགྲོ་གི་ཡོད་རེད། ཨ་ནི་མི་མཐུན་པའི་ཚིག་རྒྱན་ལ་འགྲོ་གི་ཡོད་རེད། མཐུན་པའི་ཚིག་རྒྱན་དེ་ག་རེ་ཟེར་ན་བློ་ཁོག་ཆེ་ཡང་རྒྱག་རེས་མི་རྒྱག་ཟེར་ཡ་དང་། ཨ་ནི་མི་མཐུན་པའི་ཚིག་རྒྱན་ཟེར་ཡ་དེ་ཚོ་དྲངས་ཏེ་ད་ཞིབ་ཞིབ་ལབ་དགོས་ཡོད་མ་རེད། ཨ་ནི་སུམ་ཅུ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་འགྲོ་སྟངས་དེ་ག་འདྲས་འགྲོ་ཡོད་རེད་ལབ་ནས་བློ་ལ་ཟིན་ཡ་ཡོད་བ། ང་ཚོ་བློ་ལ་སྐྱོར་ཡ་དེ་གི་འདི་ནས་ཧ་གོ་གི་ཡོད་རེད། རྐྱང་དེ་ལ་འདུག་བ། ཡང་དེ་ལ་འདུག་བ། འང་དང་ཡང་དེ་ལ་འདུག་བ། འོ་དེ་བྱེད་དུས་ཙམ་པ་ད་ག་ད་བ་ས་དྲག་མཐར་རྗེས་འཇུག་དེ་ཚོ་ཞིག་དང་ཨ་ནི་ད་དྲག་གི་རྗེས་ལ་རྐྱང་ག་ཡ་ད་རྐྱང་འགྲོ་གི་ཡོད་རེད། ཨ་ནི་ང་ན་མ་ར་ལ་མཐར་ཡང་འགྲོ་གི་ཡོད་རེད། ང་དང་མ། ཨ་ནི་འ་དང་རྗེས་འཇུག་མེད་པ་མཐའ་མེད་ས་ཆ་འདི་ཡོད་བྲིས་ཡ་དེ། རྗེས་ལ་ཨ་ནི་འང་ཡང་འགྲོ་གི་རེད། ཡང་ཡང་འགྲོ་གི་རེད། ཁོ་རང་གཉིས་ཀ་རེས་མོས་རེས་མོས་བྱས་ནས་འགྲོ་ཡ་རེད། ག་རེ་རྒྱབ་གཉེར་འགྲོ་ན་དེ་བྱེད་ཀྱི་རེད། ཚེག་དགོས་ཀྱི་འདུག་མི་འདུག་ལྟ་ཡ་རེད། ཚེག་དགོས་ཀྱི་འདུག་ན་ཡང་བྲིས་ཡ་རེད། ཚེག་དགོས་ཀྱི་མི་འདུག་ན་འང་བྲིས་ཡ་རེད། ད་དཔེར་བརྗོད་རེ་རེ་བྱས་ནས་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་འདི་ནི་དེ་ལ་ཡ་རྗེས་འཇུག་ག་གི་དཔེ་མཚོན་ཡིན་ཏེ། རྗེས་འཇུག་ག་ཡིན་པའི་མཚོན་པའི་ཆེད་དུ་ངས་ཚོན་མདོག་དམར་པོ་བཟོས་བཞག་ཡོད། སྤྱིར་བཏང་ཚོན་མདོག་བྱེད་འདི་དགོས་ཡོད་མ། འདི་རྗེས་འཇུག་རེད། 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 འདི་བྱེད་དུས་ཙམ་པ་ཧ་གོ་བ་ཅིག་རེད། དེ་ཡིན་ན་ཡང་ད་ང་ཚོ་ལས་སླ་པོ་ཡོང་ཡ་ཆེད་དུ་རྗེས་འཇུག་ག་གི་རྗེས་ལ་ག་རེ་འགྲོ་གི་ཡོད་མེད་དེ་ལབ་ཡ་རེད། དེ་རྗེས་འཇུག་ག་གི་རྗེས་ལ་འདི་ཚོ་གསུམ་གི་ནང་ལོགས་ནས་རྐྱང་འགྲོ་གི་ཡོད་རེད། དེ་རྐྱང་འགྲོ་གི་ཡོད་པ་དེ་འདི་རྐྱང་ཡང་འགྲོ་གི་འདུག་བ། བཀག་ཀྱང་ཟེར་ན་རྒྱབ་ལོགས་ལ་ག་རེ་བྲིས་ན་འགྲིག་གི་ཡོད་རེད། ད་རྒྱབ་ལོགས་ལ་ག་རེ་བྲིས་ཉིན་འགྲོ་ན་སྐྱོན་ཆེན་པོ་ཡོད་མ་རེད། བཀག་ཀྱང་མ་ཁོག་ལབ་དུས་ཙམ་པ། ངས་དཔེར་ན་ཁྱི་འདྲ་བོ་ཞིག་ཡིན་པ་ཡིན་ན་ཡོང་གི་ཤོར་ཡོང་གི་ཡོད་ན། བློ་སོ་རྒྱག་ག་ཡོང་གི་ཡོད་པ་ཡིན་ན་ཨ་ནི་བཀག་པ་ཡིན། བཀག་པ་རེད་བ། བཀག་དུས་ཙམ་པ་བཀག་ཀྱང་མ་ཁོག་ལབ་དུས་ཙམ་པ་བཀག་ག་བྱས་པ་ཡིན། དེ་ཡིན་ན་བཀག་ཐུབ་མ་སོང་ལབ་གི་ཡོད་རེད་བ། དེ་འདྲ་འདྲ་བོ་རེད། བེད་སྤྱོད་དེ་འདྲ་འདྲ་བོ་ཡོད་རེད་བ། ད་དེ་ལ་རྗེས་འཇུག་ང་རེད་འདུག་བ། ང་གི་རྗེས་ལ་ཁོ་ཚོ་གསུམ་གི་ནང་ལོགས་ནས་ཡང་འགྲོ་གི་ཡོད་རེད། མཐོང་ཡང་འགྲོ་གི་ཡོད་རེད། མཐོང་ཡང་སྐོམ་ཟེར་བ་ཁ་སྐོམ་ལབ་དགོས་རེད། ཨ་ནི་ཆུ་མང་པོ་གཏོང་ཡོད་རེད་དེ་ད་དུང་ཡང་ཁ་སྐོམ་དགོས་འདུག་ཟེར་འགྲོ། ད་སྐད་ཆ་བཤད། རྗེས་འཇུག་ད་རེད་འདུག་བ། རྗེས་འཇུག་ད་གི་རྗེས་ལ་རྐྱང་འགྲོ་གི་ཡོད་རེད་བ། འོ་ཡ། དེ་ནས་བཤད་ཀྱང་མ་ཉན་ཟེར་ངས་ཁྱེད་རང་ཚོ་ལ། དེ་ནས་ད་ཕན་རྗེས་འཇུག་ན་རེད་བ། ན་གི་རྗེས་ལ་ཡང་འགྲོ་གི་འདུག་བ། ཨ་ནི་མ་ཕོག་རྡོ་འཕེན་ཡང་། དེ་ནས་རྗེས་འཇུག་བ་གི་རེད་འདུག་བ། རྗེས་འཇུག་བ་གི་རྗེས་ལ་རྐྱང་འགྲོ་གི་འདུག་བ། ཨ་ནི་དེ་ནས་ད་རྗེས་འཇུག་མ་རེད་འདུག་བ། མ་གི་རྗེས་ལ་ག་རེ་འགྲོ་གི་འདུག་ཡང་འགྲོ་གི་འདུག་བ། བློ་ཕམ་ཡང་བྱུང་ཟེར། དེ་ནས་རྗེས་འཇུག་ལ་གི་རྗེས་ལ་ཡང་ཡང་འགྲོ་གི་འདུག་བ། ཧ་མ་གོ། བྲིས་དར། ར་གི་རྗེས་ལ་ག་རེ་འགྲོ་གི་འདུག་ཡང་འགྲོ་གི་འདུག་ད་དེ་གི་ཡང་རྫོགས་སོང་། དེ་ནས་ངས་རྗེས་འཇུག་ས། ས་གི་རྗེས་ལ་འདི་ཚོ་གཉིས་ལྷག་སོང་། གཉིས་ཀྱི་ནང་ལོགས་ནས་གང་འགྲོ་གི་འདུག་ག་རེ་འགྲོ་གི་རེད་ལབ་ན་རྐྱང་འགྲོ་གི་ཡོད་རེད། རྐྱང་འགྲོ་གི་ཡོད་རེད། རྐྱང་འགྲོ་དུས་ཙམ་པ་དེ་ནས་ཡང་འགྲོ། ངས་བཤད་ཀྱང་མ་ཉན། ད་འང་དེ་ལྷག་ཡོད་རེད། འང་དེ་ད་ལྟ་རྗེས་ལ་གཉིས་པ་དེ་ནང་ལོགས་ལ་སླེབས་ཡོང་གི་ཡིན། རྗེས་འཇུག་རིགས་ཀྱི་དེ་ལྷག་ཡོད་རེད། ད་རྗེས་འཇུག་འ་དང་རྗེས་འཇུག་མེད་པ་མཐའ་མེད་གཉིས་ཀ་ལ་ཨ་ནི་འང་དང་ཡང་གཉིས་འགྲོ་ཡག་གི་དཔེར་བརྗོད་དེ་རྣམ་པ་ཚོ་ལ་ཞུ་ག་ཡིན། སེམས་དགའ་བྱས་རྗེས་འཇུག་འ་རེད་འདུག་རྗེས་འཇུག་འ་ལ་ཡང་བྲིས་ཀྱི་ཡིན་ན་ཁོ་རང་ནམ་རྒྱུན་ནང་བཞིན་ནས་དགའ་རང་འཇགས་བཞག་ཨ་ནི་ཡ་ང་ཡང་ཡ་ཁྱེར་ནས་འགྲོ་ཡ་རེད། དེ་གི་དེ་ག་རང་འགྲིག་བསྡད་ཡོད་རེད། སེམས་དགའ་ཡང་འཛུམ་མི་སྟོན་ཟེར་དེ་རེད། ད་ག་རང་རེད། དེ་ནས་སེམས་ད་འ་ང་འང་བྲིས་ནས་འགྲོ་གི་ཡིན་ན། ཨ་ནི་འདི་གི་རྗེས་འཇུག་དེ་བསུབ་བཞག་དགོས་རེད་དེ། བསུབ་ཅེས་བྱས་ནས་འ་ང་འོག་གཤམ་ནས་ཡ་འ་ང་འང་དེ་ཁྱེར་ནས་འགྲོ་ཡ་རེད། ཨ་ནི་དོན་དག་གཅིག་པ་རེད། འཛུམ་མི་སྟོན། སེམས་དགའ་ཡང་འཛུམ་མི་སྟོན་དང་སེམས་དགའ་འང་འཛུམ་མི་སྟོན་དོན་དག་གཉིས་གཅིག་པ་གཅིག་རྐྱང་རེད། ག་རེ་ཡོད་རེད་ལབ་ན་འདི་ལ་ཚེག་བར་ཉུང་། འདི་ལ་ཚེག་བར་ཉུང་། ཚེག་དོང་གཅིག་གཉིས་གསུམ་བཞི་ལྔ། འདི་ལ་གཅིག་དང་དྲུག་འདུག་བ། ད་ལྔ་འདུག་བ། མཐོང་ཡ་ཡོད་ལྔ་འདུག་བ། འདི་ལ་གཅིག་གཉིས་གསུམ་བཞི། བཞི་མ་གཏོགས་ཡོད་མ་རེད། མཐོང་ཡ་དེ་ལ་གཅིག་ནི་ལྔ། འོ་བྱེད་དུས་ཙམ་པ་ཚིག་དུམ་ཉུང་རུ་བཏང་ཆོག་རེད། ཚིག་དུམ་ཞིག་ཉུང་དུ་བཏང་དགོས་ཀྱི་འདུག་བསམ་ན་འ་ང་འང་བྲིས་དགོས་ཀྱི་རེད། ཚིག་དུམ་རང་འཇགས་བཞག་དགོས་འདུག་བསམ་ན་ཡ་ང་ཡང་བྲིས་ཡ་རེད། འ་དེ་བསུབ་ཡ་མ་རེད། ད་ལྟ་འདི་ལ་འ་དེ་བསུབ་བཞག་ཡོད། འ་གཅིག་མེད་པ་བཟོ་བཞག་རེད། འ་གཉིས་དགོས་ཀྱི་ཡོད་མ་རེད། འ་གཅིག་མེད་པ་བཟོ་ནས་འདི་ག་འ་དེ་ག་འང་གཉིས་ཀ་གི་གོ་ཆོད་པ་བྱས་ནས་བྱས་ཡོད་རེད། ད་ག་ནང་བཞིན་དུ་ད་དེ་རྗེས་འཇུག་མེད་པ་རེད། རྗེས་འཇུག་མེད་པ། རྗེས་འཇུག་མེད་པའི་ནང་ལོགས་ལ་གཉིས་ཀ་འགྲོ་གི་རེད། གཉིས་ཀ་འགྲོ་དུས་ཙམ་པ་དང་པོ་ག་འདྲ་འགྲོ་གི་རེད། ནམ་རྒྱུན་ནང་བཞིན་ཡ་ང་ཡང་དེ་ཕར་འཁྱེར་ནས་བྲིས་བཞག་ཡ་གཅིག་པོ་རེད། སྟོབས་ཆེ་ཡང་མདོག་ངན་ཟེར་དུས་ཙམ་པ། ད་དེ་རང་འཇགས་རེད། འདི་རྗེས་འཇུག་མེད་པ་རེད། ཡིན་ན་ཡང་འ་ང་འང་བྲིས་ཉིན་འགྲོ་ན་ཚིག་དེ་བསུབ་བཞག་དགོས་རེད། དེ་ཚིག་དེ་བསུབ་བཞག་དགོས་རེད། ཚིག་དེ་བསུབ་ཚར་བ་ཡིན་ན། འ་ང་འང་། འོ་དེ་འདྲ་བྱས་ནས་སྟོབས་ཆེ་ཡང་ཕྱིན་ཟེར། མདོག་ངན་འདྲ་བོ་བྲིས་ན་འགྲིག་གི་འདུག་ད་ངས་དེ་འདྲ་ཕྱིན་ལབ་ཡ་འདྲ་བོ་ཅིག་བྲིས་བཞག་འདུག་འོ་དེ་འདྲ་བྱས་ནས་འགྲོ།